ཐོག་མ་དེ་ལ་ལྷན་རྒྱས་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཆ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་ངག་དབང་དར་རྒྱས། ཨ་ནི་ནིའུ་ཡོག་ས་ཆ་རྩིས་ཆེན་ཚོགས་པའི་ཡུ་ཊུབ་ཀྱི་དྲ་རྒྱ་གཙོ་འཛིན་པ། མ་ཚད་པའི་རྩིས་ཆེན་ཚོགས་པ་སྐབས་18ཀྱི་ཚོགས་གཞོན་ཡང་ཡིན། ད་རིང་ང་འདིར་བཅར་དགོས་པའི་དགོས་དོན་དེ་རྣམ་པ་ཚོ་ལ་ཆོས་བརྡ་གི་གསལ་བསྒྲགས་ཅིག་ཕུལ་ན་བསམ་སོང་། ཆོས་བརྡ་གི་གསལ་བསྒྲགས་དེ་ཡང་ཡོང་འགྱུར་ལོ་གསར་པ་2025སྤྱི་ཟླ་དང་པོའི་ཕྱི་ཚེས་4གཟའ་སྤེན་པ། ཚོགས་ཡུལ་དེ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ཆེན་མོ་ཕུན་ཚོགས་སྡེ་བཞི་ནང་དུ། དཔལ་ལྡན་ས་སྐྱ་དྲི་མེད་འཁོན་གྱི་གདུང་རྒྱུད་ལས་མཆེད་པ་ཕུན་ཚོགས་ཕོ་བྲང་གི་སྐུ་ཚ་རྣམ་པ་ཚོ་མཁྱེན་གསལ་ལྟར། དེང་དུས་ཀྱི་དེ་ནི་དགེ་རྒན་ཟེར་ན་མི་འདུག་དེང་དུས་ཀྱི་དྲ་རྒྱའི་གི་བརྒྱུད་ནས་སློབ་སྟོན་པ་ཟེར་ན་མི་འདུག་ཨ་ནི་ཨ་བི་ཀིརྟ་རིན་པོ་ཆེ་འདུག་བྱས་ནས་ང་རང་ཚོ་གི་ནིའུ་ཡོག་ལ་གདན་འདྲེན་ཞུ་གི་ཡོད། དེ་ཡིན་དུས་དེ་ནས་དེ་ཉིན་མོ་དེ་ལ་མ་བསྒྲིགས་ལྷུན་གྲུབ་ཀྱི་ཨ་ནི་དཔལ་ལྡན་ས་སྐྱ་པའི་དྲིན་ཆེན་རྩ་བའི་བླ་མ། སྐྱབས་རྗེ་བདེ་བར་གཤེགས་པ་ཀླུ་ལྡན་མཁན་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་འདས་མཆོད་ཡང་དུས་སུ་འཁེལ་ཏེ་འདུག་དེ་ཡིན་དུས་སྔ་དྲོ་ཆུ་ཚོད་9པ་ནས་ཨ་ནི་འགོ་བཙུགས་བྱས་ནས་ཚོགས་ཀྱི་མཆོད་པ་དང་ཨ་ནི་འདས་མཆོད་སྲུང་བརྩི་བྱེད་ཀྱི་ཡོད། དེ་ཡིན་དུས་དེ་ནས་རྣམ་པ་ཚོ་གིས་བཅར་ཐུབ་པ་ཡིན་ན། ཨ་ནི་བླ་མ་འདས་པའི་ལོ་ཟླ་ཚེས་གྲངས་ལ་དེ་ནི་མཆོད་པ་ཕུལ་བ་ཡིན་ན་བསྐལ་པ་སྟོང་དུ་བསགས་པའི་སྡིག་པ་དག་རེད་ཟེར་ནས་དུས་འཁོར་རྩ་རྒྱུད་ནས་གསུངས་པ་བཞིན་དུ་དེ་ནི་བསོད་ནམས་བསགས་པའི་གོ་སྐབས་ཆེན་པོ་ཅིག་འདུག་སེ་ཆགས་བསྡད་ཀྱི་འདུག་ཨ་ནི་ཉིན་རྒྱབ་དེ་ལ་རིན་པོ་ཆེ་གིས་ནིའུ་ཡོག་ནིའུ་ཇར་ཟི་མ་ཚད་པའི་ཊྲའི་སི་ཊེ་ཊི་པེན་སིལ་ཝེ་ནི་ཡ་དང་ནིའུ་ཇར་ཟི་དང་ཀེ་ནེ་ཊི་ཀཊ་དང་བོ་སི་ཊོན་ནས་ག་བ་ནས་ཆོས་ཞུ་མཁན་ཚོ་ཕེབས་ཀྱི་ཡོད་ན་ང་རང་ཚོ་ཚང་མ་ལ། ཨ་ནི་ཅིག་ཆོས་ཀྱི་གོ་བ་གོ་དོན་དང་ཨ་ནི་བཀའ་སློབ་ཟབ་མོ་ཨ་ནི་མ་ཚད་པའི་ལོ་གསར་པ་ནང་ལོགས་ལ་རྐྱེན་བར་ཆད་འགལ་རྐྱེན་ཚང་མ་སེལ་ཡག་གི་ཆེད་དུ་ལ་ཚེ་དང་ཟུང་འབྲེལ་གྱི་ཨ་ནི་ཚེ་དབང་ཟབ་མོ་འདུག་སེ་བསྐུར་ཡ་རེད་ཤག་དེ་ཡིན་དུས་དེ་ནི་རྣམ་པ་ཚོ་གང་མང་མང་ཅིག་ཕེབས་ཐུབ་པའི་རེ་བ་དང་སྨོན་འདུན་བྱེད་ཀྱི་ཡོད། ཨ་ནི་དེ་ལ་ཡང་ནིའུ་ཡོག་ས་སྐྱ་རྩིས་ཆེན་ཚོགས་པ་སྐབས་18ཀྱི་རྒྱུན་ལས་ཐུན་མོང་གི་ཨ་ནི་གྲོས་བསྡུར་དང་ཅིག་མང་མོས་ཐག་གཅོད་ཀྱི་ཐོག་ནས་གོ་སྐབས་ཕུལ་བ་མ་ཚད་པའི་ཨ་ནི་གསོལ་ཇ་འབྲས་སིལ་ཉིན་གུང་གི་ཞལ་ལག་ཨ་ནི་ཚོགས་དང་དེ་འདྲའི་རྒྱ་ཆེན་པོ་བསྐུར་ཡ་ཡིན། དེ་དག་ཐམས་ཅད་ཨ་ནི་ང་རང་ཚོ་བོད་མི་སྐྱེ་བོ་རྣམས་ཏེ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཚང་མ་ལ་ཨ་ནི་ཕན་པ་དང་བདེ་བའི་གི་དམིགས་ཡུལ་གཙོ་བོ་བྱས་ནས་ཨ་ནི་ཅིག་རིན་མེད་ཀྱི་ཆོས་སྦྱིན་རང་ཆགས་བསྡད་ཀྱི་ཡོད། དེ་ནི་དེ་ཡིན་དུས་first come first serve། དང་པོ་ཕེབས་མཁན་ཚོ་ལ་དང་པོ་ནས་རྐུབ་བཀྱག་སྒང་ནས་མར་བཞུགས་ཆོག་གི་ཡོད་དུས་ཨ་ནི་གང་སྔ་སྔ་སྒོ་ཕྱེ་ཡ་དེ་ནི་ཞོགས་ཀའི་ཆུ་ཚོད་7པ་དེ་བ་ནས་ང་ཚོ་སྒོ་ཕྱེ་གི་ཡིན། རྐུབ་བཀྱག་བརྒྱབ་ཚར་འགྲོ་གི་རེད། ཨ་ནི་རྣམ་པ་ཚོ་གང་མང་མང་འདུག་བྱས་ནས་ཕེབས་ཐུབ་པ་ཡིན་ན་ཡག་པོ་འདུག་ཞུ་ཡ་ཡིན་རེད་བ། འོ་དེ་འདྲས་ཀྱི་ཞུ་འདོད་བྱུང་སོང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་མ་ཚད་པའི་ཅིག་ཡང་བླ་མ་ལ་ཅིག་དམིགས་བསལ་གྱི་མཇལ་ཁ་དགོས་ཟེར་མཁན་དེ་འདྲས་ཡོད་ན་བསམ་མཁན་དེ་འདྲས་ཡོད་པ་ཡིན་ན། སྤྱི་ཟླ་དང་པོའི་ཕྱི་ཚེས་3ཉིན་མོ་དེ་ལ་ཞོགས་ཀའི་ཆུ་ཚོད་10པ་ནས་ང་རང་ཚོ་ས་སྐྱ་རྩིས་ཆེན་ཚོགས་པའི་ཚོགས་ཁང་དེ་ལམ་63དང་བྷོ་རོཌ་ཝེ་སྒང་ལ་ཡོད་རེད། ཇེག་སན་ཧའི་གི་ཐག་ཉེ་བོ་རེད། དེ་ལ་ཕེབས་པ་ཡིན་ན་ཨ་ནི་མཇལ་ཁ་དེ་ང་ཚོ་གི་བླ་མ་ལ་ཡར་བཀའ་འདྲི་ཞུ་གི་ཞུ་གི་བྱས་ནས་ག་ཚད་ཕུལ་ཐུབ་ཐུབ་ཕུལ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་སྤྱིར་བཏང་རིན་པོ་ཆེ་ཁོང་རང་ཕེབས་ཡ་དེ་སྤྱི་ཟླ་དང་པོའི་ཕྱི་ཚེས་2ལ་ཨ་ནི་JFK གི་གནམ་ཐང་ཆེན་མོ་ལ་འདུག་སེ་ཕེབས་ཀྱི་ཡོད། ཨ་ནི་དེ་ཉིན་མོ་དེ་གི་དུས་ཚོད་དེ་ད་ལྟ་གཏན་འཁེལ་བྱུང་མ་སོང་། གནམ་གྲུ་ཊི་ཀེ་ཊི་དེ་རག་ལ་འབྱོར་མེད་དུས། ཨ་ནི་དེ་གང་བྱུང་བྱུང་ཡང་ཁྱབ་བསྒྲགས་ཅིག་བྱེད་ཐུབ་པ་ཡིན་ན་བྱེད་ཡོང་གི་ཡིན། ཨ་ནི་ཕེབས་བསུ་ལ་ཡང་བཅར་མཁན་ཡོད་པ་ཡིན་ན་ཨ་ནི་རྣམ་པ་ཚོ་ཕེབས་རོགས་གྱིས། འོ་ད་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ལགས་སོ། ཨ་ནི་ཕན་ཐོགས་པའི་རེ་བ་ཡོད། བཀའ་དྲིན་ཆེ། ཐུགས་རྗེ་ཆེ།